ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བིནྡུ་ར་ཡི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྣམ་པ་ཚང་མ་ལ་གུས་པ་སྨན་པ་སྟག་ར་ངོས་ནས་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། དེ་རིང་འདི་ནམ་རྒྱུན་དུ་སྐྱེས་པ་ན་ངེད་ཚོ་ལ་ལུས་རྩལ་རྩེད་རུང་བ་དང་མི་རུང་བ་དེ་སྙན་སྒྲོན་ཞུ་ཡ་ཡིན། རྣམ་པ་ཚོས་གསན་གཟིགས་གནང་རོགས། ལུས་རྩལ་རྩེད་རུང་བ་དེ་ག་རེ་རེད་ཞུས་པ་ཡིན་ན། རྣམ་པ་ཚོས་དེ་ཐུགས་སྣང་གནང་དང་བ། དགོང་དག་ཉལ་ཁ་ལ་འདུག་བྱས། ཨ་ནི་དེ་ཡང་འདུག་ཁེ། འདུག་གཟིམ། འདུག་སེ་སྔས་ཡིན་གཅིག་མིན་གཅིག་བཞག་པ། སྔས་ཐོག་ལ་སྙོམས་པོ་བྱས། ཨེ་འདུག་སྐར་མ་2། ཉུང་ན་སྐར་མ་2། མང་ན་སྐར་མ་5། འདུག་སྐྱེས་པ་ན་ངེད་ཚོ་འདི་ཚུར་འདུག་སེ་དུས་སྐྱེས་པ་ན་ངེད་ཚོ་ལ་མཚམས་ད་ག་རང་བཞག་འདུག་སེ། སྐྱེས་པ་ན་གི་མི་འདུག་ན་འདུག་སེ་འཐེན། འདུག་སེ་འཐེན་སོང་ན། སྐྱེས་པ་ལ་ཤུགས་ཡོད་མ་རེད། ཤུགས་སླེབས་ཀྱི་མ་རེད། དེ་གི་དམིགས་བསལ་གྱི་སྐྱེས་པ་ན་ཚ་ལ་ཕན་གྱི་རེད། ཨ་ནི་སྐྱེས་པ་དང་འབྲེལ་བའི་དེ་ནས་མ་བྱས་ཏུས་ན་ལུས་ཟེར་མཁན་ཞིག་འདུག་ཨ། འོ་འདི་ལ་ཨིན་ཇི་ཡིན་ན་སའི་ཊི་ཀ་ཟེར་གྱི་རེད་པ། འོ་འདི་ལ་དཔེ་ཡག་པོ་ཕན་གྱི་རེད། ད་འདི་རྩེད་པ་ལ་ལམ་སང་ཕན་གྱི་མ་རེད། བདུན་ཕྲག་གཅིག་ཉུང་མཐར་རྩེད་པ་ཁྱེད་རང་ཚོ། དགོང་དག་ཉལ་ཁ་ལ་ཨ་ནི་པུས་མོ་ན་བ་ལ་ཕན་གྱི་རེད། གཉིད་ཡག་པོ་ཁུག་གི་མི་འདུག་ཟེར་མཁན་དེ་ཚོ་ལ་ཕན་གྱི་རེད། ཨ་ནི་བཙོག་པ་ཡག་པོ་བབས་ཀྱི་མི་འདུག་ཟེར་མཁན་དེ་ཚོ་ལ་ཕན་གྱི་རེད། ཨ་ནི་གཟུགས་པོ་སྤྱི་ཡོངས་ཀྱི་རླུང་ཨ་ནི་རང་རང་གི་གནས་ལ་ཚུད་ཡག་ལ་ཧང་སང་ཡག་པོ་ཕན་གྱི་རེད། ཨ་ནི་མཁལ་མའི་བྱེད་ལས་ལ་སྲུང་སྐྱོབ་ཞུ་ཐུབ་ཀྱི་རེད། ཨ་ནི་ནམ་རྒྱུན་ཁྲག་ཤེད་ཡོད་ཟེར་མཁན་དེ་ཚོ་ལ་ཕན་ཡོང་གི་རེད། ཨ་ནི་གཅིན་སྙི་ན་ཚ་ལ་ཕན་ཡོང་གི་རེད། ད་ལུས་རྩལ་དེ་དངོས་གནས་ཧང་སང་ཡག་པོ་ཡོད། རྣམ་པ་ཚོ་སྐར་མ་1། སྐར་མ་2། སྐར་མ་3། སྐར་མ་4། སྐར་མ་5། འདུག་བདུན་ཕྲག་གཅིག་རྣམ་པ་ཚོ་ཚོད་ལྟ་གནང་དང་བ། ད་ལུས་རྩལ་འདི་རྩེད་རུང་བ་རེད། འདི་རྩེད་པ་ཡིན་ན་ཁྱེད་རང་གི་པུས་མོ་ལ་ན་གི་མ་རེད། སྐེད་པ་ན་གི་མ་རེད། སྡུག་རྩ་བ་ལ་འགྲོ་མ་རེད། ཡག་ལ་མ་ད་སྡུག་རྩ་བ་ལ་འགྲོ་མ་རེད། ད་འདི་མར་བཞག་དུས་ད་ནས་འདུག་བསྡད་བཞག་ཨ་ནི་དེ་ནས་མར་འདུག་སྐྱོང་ནས་ཨ་ནི་ཁྱེད་རང་ཚོ་ག་འདྲས་ཟིན་ཉན་ནས་འགྲིག་རེད། ད་འདི་བཞག་དུས་ད་ནས་འདུག་བྱས་འདུག་བཞག་དགོས་པ་མ་རེད། ཡིན་གཅིག་མིན་གཅིག་དེ་ཡིན་ན་མར་འདུག་བྱས་འདུག་བཞག་ལུས་རྩལ་རྩེད་རུང་བ་གཅིག་སྐྱེས་པ་ནད་པ། ཨ་ནི་རྐུབ་ཀྱི་རྒྱབ་ལོགས་བྱས་ཀླད་ཤའི་རྒྱབ་ལོགས་དང་དེ་ནས་མར་རྒྱབ་ན་མཁན། ད་འདི་ལུས་རྩལ་འདི་རྩེ་བ། ལུས་རྩལ་འདི་ཨ་ནི་ཁྱེད་རང་ལ་དུས་ཚོད་ག་དུས་རྩེ་ནས་འགྲིག་རེད། ཡིན་གཅིག་མིན་གཅིག་ཉལ་ཁྲི་དང་ཤིང་གི་སྒང་ལ་རྩེ་བ། ད་ས་སྒང་རྩེ་ཡ་ཡོད་མ་རེད། ཡོ་ག་མེཊ་སྒང་རྩེ་ཡ་ཡོད་མ་རེད། ད་འདི་སྐར་མ་ག་ཚོད་རྩེ་བ་ལབ་ན། སྐར་མ་15་དང་སྐར་མ་20་། བར་དུ་རྩེ་བ། སྐར་མ་15་20་ལ་སྐར་མ་15། མང་ན་སྐར་མ་20། འོ་དེ་འདྲ་བྱས། ད་དེ་གིས་ག་རེ་ཕན་གྱི་རེད། སྐེད་པ་ན་ཚ་ལ་ཕན་གྱི་རེད། པུས་མོ་ན་ཚ་ལ་ཕན་གྱི་རེད། ཡིན་ནའི་སྙིང་གི་ན་ཚ་ལ་ཕན་གྱི་རེད། དབུགས་བདེ་བོ་མེད་མཁན་དེ་ཚོ་ལ་ཕན་གྱི་རེད། དམིགས་བསལ་གྱི་ཨ་ནི་ང་ཚོ་རྩ་ཁྲོམ་ཟེར་བ། ཝེ་རི་ཀོས་ཝེན་དེ་ཚོ་ལ་ཕན་གྱི་རེད། ཨ་ནི་མཁལ་མ་དང་བུ་མོ་ཚོ་གི་ན་ཚ་དེ་ཚོ་ལ་ཕན་གྱི་རེད། རྐང་པ་ལ་ཆུ་བསགས་ཀྱི་འདུག་ཨ། ཨིན་ཇི་ཡིན་ན་ཨི་ཏི་མ། ང་རང་ཚོ་ཡིན་ན་སྐེད་པ། འོ་དེ་ཚོའི་རིགས་ལ་ཕན་གྱི་རེད། ད་འདི་འདུག་དེ་ནི་སྐར་མ་15་དང་སྐར་མ་20། 25། འོ་དེ་འདྲ་ཞིག་འདུག་སེ་ཕྱིན་ཏེ་གཞས་ཆུང་ཆུང་བཏང་། སྐྱིད་པོ་ཕྱིན། ཡང་མིན་ན་བཀའ་སློབ་ཅིག་བཏང་། འདུག་བསྡད་སོང་ན། ད་གཅིན་སྙི་ན་གི་འདུག་པུས་མོ་ན་གི་འདུག་ད་ཅིག་ནད་རིགས་མང་པོ་ཞེ་པོ་ཅིག་ལ། འོ་འདི་གི་སྲུང་སྐྱོབ་ཐུབ་ཀྱི་རེད། ཉི་མ་གཅིག་གཉིས་རྩེ་འགྲིག་གི་ཡོད་མ་རེད། ཉུང་མཐའ་ལ་ཉི་མ་བདུན་རྩེ་བ། ད་ལྟ་ངས་ཕྱི་རྒྱལ་ཁག་ལ་ཁོ་རང་ཚོ་མང་པོ་ཅིག་ལ་ལུས་རྩལ་འདི་རྩེ་ལབ་ནས་ཞེ་པོ་ཅིག་ཕན་པོ་བྱུང་སོང་། དགའ་པོ་ཞེ་པོ་ཅིག་འདུག་ཨ། འོ་དེ་རེད། དེ་རུ་སོང་ཙང་། གཟུགས་བྱད་སྨན་ལ་དོ་སྣང་མ་བྱས་བྱས་ལུས་རྩལ་ལ་དོ་སྣང་གནང་དགོས་ཀྱི་ཡོད་རེད། རེད་པ། རྩེ་མི་རུང་བ་དེ་ག་རེ་རེད་ལབ་པ་ཡིན་ན། ནམ་རྒྱུན་དུ་སྨན་ཁང་དེང་དུས་ཀྱི་རིག་གསར་སྨན་ཁང་དང་ཕི་ཛིའོ་ཐེ་ར་པི་དང་དེ་འདྲའི་ཐད་ལ་འགྲོ་སོང་ན། ཁོང་ཚོས་སྐེད་པ་ན་མཁན་ཚོ་ལ་ལུས་རྩལ་ག་རེ་རྩེ་དགོས་ལབ་ན། འདི་རྩེ་དགོས། འདི་རྩེ་བ་ཡིན་ན་ཁྱེད་རང་གི་སྐེད་པ་ལ་ཤུགས་ཞེ་པོ་སླེབས་ཀྱི་རེད། ད་འདི་སྐེད་པ་ན་བ་མ་ཡིན་མཁན་ཚོ་རྩེ་ཡ་རེད། འདི་ཤུགས་ཞེ་པོ་སླེབས་ཀྱི་རེད། འདི་གཙོ་བོ་ནམ་རྒྱུན་དུ་གྲོད་ཁོག་མཁྲེགས་པོ་བཟོ་ཡ་ཆེད་དུ་བཟོ་གི་རེད་བ། འདི་རྩེ་རྒྱུ་ཡོད་མ་རེད། འདི་རྩེ་བ་ཡིན་ན་ཁྱེད་རང་ལ་སྡུག་རུ་མ་གཏོགས་ཡག་འགྲོ་གི་མ་རེད། རེད་བ། ད་ནད་པ་རེ་ད་རེ་ཟུང་ལ་ཕན་སྲིད་རེད། ནད་པ་མང་ང་འདི་གནོད་གི་རེད། ཨ་ནི་ཡང་ལུས་རྩལ་འདི་རྩེ་ལ་འདི་གནོད་གི་རེད། འདི་ག་རེ་ཟེར་ན་གཅིན་སྙི་དང་སྒལ་ཚིགས་ཀྱི་ཚིགས་ལ་ཤུགས་དེ་ཁོད་སྙོམས་པོ་ཆགས་ཀྱི་མ་རེད། འདི་སོང་ཙང་འདི་རྩེ་རྒྱུ་ཡོད་མ་རེད། འདུག་ཟེར་ཡ་དེ་དོ། འོ་འདི་རྩེ་རྒྱུ་ཡོད་མ་རེད། ཡང་ཁ་ཅིག་འདུག་བྱས་འདི་རྩེ་ལ་འདི། འདུག་སྐེད་པ་ཡར་བླུགས་རོགས། འདི་གིས་ཞེ་པོ་གནོད་ཀྱི་རེད། ག་རེ་ཟེར་འདི་སྐེད་པ་གི་གོང་བུ་འདི་ཡང་བསྐྱར་གོང་བུ་ཚར་དགོས། འདི་གིས་གནོད་ཀྱི་རེད། རེད་བ། ཨ་ནི་ཁ་ཅིག་ག་རེ་ཡོད་རེད། འདི་རྩ་ རྩ་བ་ནས་བརྩི་རྒྱུ་མ་རེད། སྐྱེས་པ་ནང་མཁན་ཚོ་གིས་རེད་མ། འདི་བརྩི་རྒྱུ་རྩ་བ་རང་ཡོད་མ་རེད། ཉལ་ནས་ཁ་པར་ལྟ་ཡ་ཟེར་བ། ཉལ་ནས་ཁ་པར་ལྟ་ཡ། ཉལ་ནས་ཁ་པར་ལྟ་ཡ། ནི། འདུག་ཁ་པར་ལྟ་ཡ། དེ་གི་སྐེད་པ་དང་དཔུང་པ་དང་མཇིང་པ་དང་དེ་ཚོ་ལ་ཞེ་པོ་ཅིག་གནོད་ཀྱི་རེད། དེ་ཚོ་ཁྱེད་རང་ཚོ་དོ་སྣང་བྱེད་ལ་ཧ་གོ་གི་རེད་བ།